ཡ་ད་དེ་རིང་ཁྱེད་རང་ཚོ་དེ་ཕལ་ཆེར་ནང་པའི་ཆོས་ཚོགས་མ་རེད། ནང་པའི་ཆོས་ཚོགས་ད་གྲ་སྒྲིག་གནང་བྱས། དེ་ཡང་ད་གསོལ་སྟོན་བོད་སྐད་གཟབ་རྒྱས་གནང་བྱས་འདུག་ས་རེད། འདིའི་ས་ལ་ཡ་ད་ཅིག་གསོལ་སྟོན་གྱི་ཨ་ནི་ད་ཅིག་ཞལ་ཟས་དང་ཅིག་ཤིང་ཏོག་དང་དེ་དེ་རོ་ཡི་མཆོད་པ་ཡིན་པ་རེད། འདི་ནས་དེ་ཁྱེད་རང་ཚོ་ད་ཅིག་གཞས་དང་རོལ་མོ་དང་དེ་འདྲ་གནང་བྱས། གཞས་དང་རོལ་མོ་དེ་གི་དེ་གི་ཨ་ནི་སྒྲ་ཡི་མཆོད་པ་ཡིན་པ་རེད། དེ་ནས་ཨ་ནི་ཁྱེད་རང་ཚོས་ཅིག་གནའ་རབས་ཀྱི་ད་རྒྱན་ཆ་གོན་བྱས། ཨ་ནི་ཚ་བ་ད་གུ་རུ་འདུག་དེ་ཡིན་ནའི་པགས་ཚག་གོན་བྱས། ད་དེ་ཨ་ནི་བས་གཟུགས་ཀྱི་མཆོད་པ་ལྟ་བུ་རེད། ཨེ་སོ། དེ་ཚེ་དེ་འདྲ་ཡིན་དུས་ད་ད་དྲི་ཡི་མཆོད་པ་དང་རོ་ཡི་མཆོད་པ་ད་ལྟ་སྒུག་བསྡད་ཡོད། ད་དེ་རིང་ང་ཚོ་དེ་རུག་རུག་བྱེད་ཡ་དེ། ཅིག་ཆབ་སྲིད་པའི་མི་སྣ་རུག་རུག་བྱེད་པའི་བཟོ་ཅིག་ཕལ་ཆེར་མ་རེད། ད་དེ་རིང་དེ་གཙོ་བོ་ཆོས་ཕྱོགས་དང་འབྲེལ་ནས་ཡོང་གི་ཡོད་རེད། ད་ང་དེ་བླ་མའི་མིང་ཅིག་ཡོད་རེད། ད་སྤྱིར་བཏང་བླ་མའི་མིང་ཟེར་ཡ་དེ་ད་ཕལ་ཆེར་སྤྱི་ཚོགས་ནང་ལོགས་ལ་ཡ་མིས་བཟོས་བཞག་པའི་བཟོ་འདྲ་ཞིག་རེད། ད་དཔེར་ན་ང་ཆ་བཞག་ན། ཏཱ་ལའི་བླ་མ། རྒྱལ་བ་ཐམས་ཅད་མཁྱེན་པ་ཟེར་དེ་མིས་ཡང་བཟོས་པའི་བཟོ་འདྲ་ཅིག་རེད། ང་རང་རང་གི་ད་ཞིག་དངོས་པོའི་གནས་ཚུལ་ངོ་མ་དེ་ག་རེ་ལབ་ན། ཨ་ནི། བཅོམ་ལྡན་འདས་ཀྱི་དགེ་སློང་ཅིག་ད་ལོ་མང་པོ་ཅིག་རིང་ལ་ཡ། ཨ་ནི་སྡེ་སྣོད་གསུམ་ལ་ཐོས་བསམ་སློབ་གཉེར་བྱས། ཨ་ནི་བསླབ་པ་གསུམ་གྱི་ཉམས་ལེན་བྱས། དེ་འདྲའི་ཅིག་གི་ད་བཅོམ་ལྡན་འདས་ཀྱི་ཨ་ནི་ལུང་རྟོགས་ཀྱི་བསྟན་པ་ལ་ཤེས་ནས་དད་པ་ཐོབ་པ་ཅིག་གི་ད་དེ་འདྲ་ཅིག་ད་མི་ཅིག་ཆགས་བསྡད་ཡོད་རེད། དུས་རྒྱུན་ལྡན་ནས་ངས་འདི་ང་རྒྱལ་བ་རིན་པོ་ཆེ་ཡིན་བསམ་པ་གཉིད་ལམ་ལ་ཡང་དྲན་གྱི་མེད། ང་བཅོམ་ལྡན་འདས་ཀྱི་དགེ་སློང་ཅིག་ཡིན་བསམ་པ་རྨི་ལམ་ལ་ཡང་ཡང་དྲན་གྱི་ཡོད། ད་རྒྱ་གར་གྱི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཚོའི་དགེ་ཕྲུག་ཅིག་ཡིན་བསམ་པ་དྲན་གྱི་ཡོད། ད་དེ་འདྲ་ཅིག་གི་དེ་རེད་དེ། ད་ང་ཚོ་རུག་རུག་བྱས་ནས། ད་ང་དེ་ཟླ་བ་གཅིག་ཙམ་བསྡད་བྱས་ད། མ་སང་ཉིན་མར་ཐོན་འགྲོ་ཡ་རེད། ས་འདི་འདྲ་ཡིན་དུས་ཙང་ནས་ཉི་མ་མཐའ་མ་དེ་ཁྱེད་རང་ཚོ་དེ་ཅིག་དགའ་སྟོན་གྱི་སྟོན་མོ་གནང་བྱས་འདུག་ས་རེད། དེ་འདྲ་ཡིན་དུས་ད་མཆོད་པ་ངོ་མ་དེ་སྒྲུབ་པའི་མཆོད་པ་རེད། ས་དེ་འདྲ་ཡིན་དུས་ད་ཅིག་སངས་རྒྱས་པའི་ཆོས་ཅིག་ང་རས་ཤེས་པ་དང་ང་རང་ཉམས་ལེན་བྱས་ནས། ཅིག་འཚོ་བ་རུ་ཏོག་ཙམ་ཡོད་བསྡད་པ་དེ་རེད། ཨ་ནི་ཁྱེད་རང་ཚོ་མང་ཚོགས་ལ་ཡ་ཅིག་འགྲེལ་བཤད་ག་ཚོད་ཐུབ་ཐུབ་འདུག་བྱས་ཡོད་རེད། ད་དེའི་དེ་ཁྱེད་རང་ཚོ་སེམས་ལ་བཞག་ནས་ལག་ལེན་བཀལ་ན་དེ་སྒྲུབ་པའི་མཆོད་པ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་དེ་རིང་དེ་ང་ཚོ་བླ་མ་དང་སློབ་མ་ཨ་ནི་འདུས་བྱས། ཁྱེད་རང་ཚོ་ད་ཅིག་སློབ་མའི་ངོས་ནས་ད་ཅིག་བླ་མ་ལ་ཡ་ཅིག་རྗེས་དྲན་གྱི་དགའ་སྟོན་རུ་འདུག་སེ་བྱས་ཡོང་པའི་ཁ་ཐུག་ལ་ད་གཙོ་བོ་སྒྲུབ་པའི་མཆོད་པ་རེད་ཤག་འདི་ཁྱེད་རང་ཚོ་སེམས་ལ་བཞག་རོགས་གྱིས། ད་ཕལ་ཆེར་ད་50། སྤྱི་ལོ་1950་ག་ཚོད་རེད། ཐེངས་མ་དང་པོ་དེ་ག་རེ་ཟ། 60་རང་རེད་པས། ཞེས་གང་ལྟར་ད། སྔ་མོ་སྔ་མོ་ནས་ངས་ལ་དྭགས་ལ་ཡ། ད་ཚར་མང་པོ་སླེབས་པ་རེད། ས་ཨེ་ནི་ཚར་རེ་རེ་ཡོང་པའི་ཁ་ཐུག་ལ་ཡ། ཁྱེད་རང་ཚོ་ལ་དྭགས་ཨེ་ནི་སེར་སྐྱ་མི་མང་གིས་ཅིག་དད་མོས་བྱེད་ཡ་ད། ཅིག་དགའ་ཞེན་བྱེད་ཡ་དེ། ཅིག་ཤུགས་ཆེར་ཆེར་འགྲོ་འདུག་ཡོད་པའི་བཟོ་ཞིག་མཐོང་སོང་། དེ་འདྲ་ཡིན་དུས་ཙང་ནས་ང་རང་ཡིན་ནའི། ད་ཡུལ་དེ་ཅིག་ཡུལ་དེ་ཕྱི་ནས་ཅིག་བསྟན་པ་དང་འགྲོ་བ་ལ་ཕན་ཐོགས་བྱུང་གི་བསམ་པ་ཅིག་བློ་ལ་ཤར་བྱས་འདུག་ཟེར་ནས་ང་དེ་བས་དགའ་བཞིན་སྤྲོ་བཞིན་དུ་ཡོང་གི་ཡོད་རེད། ད་དུས་སང་སང་ཕོད་ཡང་དེ་ནུབ་ར་ལ་ཡར་ད་འགྲོ་ཡ་ཅིག་གི་བས་གཏན་འཁེལ་བྱས་འདུག་སེ་ཡིན། ཡིན་ཡང་ཡང་བསྐྱར་ང་ཚོ་ཐུག་གི་རེད། དེ་ནས་ཡི་གེ་ཡང་ད་ཐོར་ཏུག་ཟེར་ཏེ། ཁ་སང་ཡང་ད་ང་ཚོ་ཁོ་ཚོ་ཡུལ་པ་དེ་འདྲ་ཁ་ཤས་ཡོང་བྱས་ཡི་གེ་ཡོང་རོགས་བྱེད་ཟེར་གྱི་འདུག་ད་ག་རང་ཡོང་གི་ཡིན་ཟེར་ལབ་པ་ཡིན། ད་ལོ་རྗེས་མ་ཨ་ནི་ནུབ་ར་དང་དེ་ནས་ཐོར་ཏུག་ཡོད་པ་ད་འགྲོ་ཡག་བྱས་འདུག་ཟེར་ཡིན། དེ་ནས་ནི་ད་འདས་པའི་ལོ་བཅུ་ཕྲག་ཁ་ཤས་ནང་ལ་ཆོས་ལུགས་མཐུན་སྒྲིལ་སྐོར་ལ་ཡང་ངས་ཞེ་པོ་ཅིག་འབད་རྩོལ་བྱེད་ཀྱི་ཡོད་རེད། ཨ་མི་རི་ཀ། ཡུ་རོབ། རྒྱ་གར་ནང་དེ་བ་མང་པོ་ག་ཚོད་སོང་། བྱས་ཆོས་ལུགས་མཐུན་སྒྲིལ་འདིའི་ཐོག་ལ་ངས་ཤུགས་ཞེ་དྲག་རྒྱག་གི་ཡོད། ཨ་ནི་ལ་དྭགས་ས་ཁུལ་དེ་ཨ་ནི་ཁྱེད་རང་ཚོ་ད་མུ་སི་ལིམ་ཁྱེད་རང་ཚོ་ཆོས་པ་ཅིག་སུ་ནི་ཤི་ཡ་ད་ག་ནང་བཞིན་གྱི་ཡེ་ཤུའི་ཆོས་པ་ཁྱེད་རང་ཚོ་མཐུན་སྒྲིལ་དངོས་གནས་ཡག་པོ་ཡོད་པ་བཟོ་ཞིག་འདུག་སྔ་མོ་ནས་ངས་འདི་མཐོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ངས་ཆོས་ལུགས་མཐུན་སྒྲིལ་ཅིག་གི་ཡར་རྒྱས་གཏོང་ཡག་ལ་ཡ་ཤུགས་རྒྱག་དུས་ཙང་ནས་ད་དངོས་སུ་དེ་མཐུན་སྒྲིལ་ཡག་པོ་ཡོད་བསྡད་ས་དེ་ད་ངའི་ངོས་ནས་ཅིག་པའི་རྗེས་སུ་ཡི་རང་དང་འབྲེལ་བའི་ཐོག་ནས་ཁོ་ཚོའི་སེམས་ཤུགས་སྤར་ཡག་དེ་ད་ངའི་ལས་འགན་ཅིག་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་ལ་དྭགས་ལ་ཡ་ངོ་ཁ་ཆེ་ངོ་ཤེས་པ་ཚོ་ངས་རྟག་པར་དེ་ཟེར་བསྡད་ཀྱི་ཡོད། ཨ་ནི་ཁྱེད་རང་ཚོས་ཁ་ལག་སྤྲད་ཤོག་ཨ་ཟེར་ངས་ཟེར་བསྡད་ཀྱི་ཡོད། ད་དེ་ཁྱེད་རང་ཚོས་ཁ་ལག་སྤྲད་བྱས་འདུག་ས་རེད། བྱས་ཙང་ང་ཚོ་ན་ཚ་བྱས་ངོ་ཤེས་པ་ཆགས་བསྡད་པ་རེད་བ། ཨ་ནི་གང་ཟག་མཐུན་པོ་ཅིག་བྱས་ཏེ། ངས་དང་པོ་ཤི་ཡ་སུ་ནི་དངོས་གནས་དྲང་གནས་མཐུན་པོ་ཞེ་དྲག་ཡག་པོ་འདུག་ག་ཡེ་ཤུ་ག་ས་དེ་ཁ་ཆེ་ཆོས་ལུགས་བྱེད་མཁན་དང་ནང་པ་ཚོས་དངོས་གནས་དྲང་གཅིག་གིས་གཅིག་ངོ་ཤེས་ནང་ཚགས་ལ་ཆགས་བསྡད་པ་ཡག་པོ་ཆགས་འདུག་ག་བྱས་ཙང་འོ་ད་ངས་དེ་ལ་དྭགས་ལ་ཡོང་ཡག་གི་ཅིག་ཡིད་འཕྲོག་ཡག་རུ་གཅིག་དེ་ཁྱེད་རང་ཚོ་དེ་ཆོས་བརྒྱུད་མི་འདྲ་བའི་མཐུན་སྒྲིལ་ཡོད་བསྡད་པ་དེ་དངོས་གནས་རང་ཅིག་བོད་ཀྱི་རྗེས་སུ་ཡི་རང་སྐྱེས་ནས་ཡག་པོ་འདུག་བསམ་ནས་མཐོང་བསྡད་ཀྱི་ཡོད། ད་དེ་འདྲ་ཡིན་དུས་ངའི་ངོས་ནས་ཅིག་ག་ཚོད་ཐུབ་ཐུབ་ཀྱི་དེའི་ཐོག་ལ་ཡ་དེ་མཐུན་འགྱུར་དང་རྒྱབ་སྐྱོར་བྱེད་དགོས་དེ་གལ་ཆེན་པོ་རེད་བ། ཁུལ་དེ་ནང་པའི་ཆོས་ཚོགས་ཁུལ་གཙོ་འཛིན་ཁ་ཅིག་གིས་ང་ཉི་མ་མགོ་མ་མགོ་མ་ཡི་གེ་ཇོ་ཁང་ལ་ཡ་ཡོང་དུས་ཙང་ནས་ལས་བསྡོམས་ཤིག་སྤྲད་སོང་། ཞེ་དྲག་ཡག་པོ་བྱས་ཤག་ད་མུ་མཐུད་ནས་དེ་ཚོའི་ལས་ཀ་ཤུགས་སྐྱེད་བྱས། ཅིག་ཧོབ་ཁ་ལ་ཡ་ཅིག་ག་ཚོད་ཅིག་དབྱིངས་རུ་ཅིག་འཕར་བྱས། ཡང་ག་ལེ་ག་ལེ་ཡང་ཕར་ཡར་འགྲོ་ཡ་དེ་འདྲ་མེད་པ་བྱས། མུ་མཐུད་ནས་ཨ་ནི་ཧུར་ཐག་བྱེད་རོགས་བྱེད་ཟེར་ཡ་ཡིན། སྔ་མོ་འགོ་སྟོད་འགོ་སྟོད་གླེ་ལ་ཡོང་པའི་ཁ་ཐུག་ལ་ཡ། ད་ག་ནང་བཞིན་གྱི་ཟངས་དཀར་ལ་ཁྱེད་རང་ཚོ་རོལ་མོ་གཏོང་མཁན་ཚོ་ལ་ཡ་ཏོག་ཙམ་ཅིག་རིགས་རུས་དམན་པ་རེད་ཟེར་ནས་མཐོང་ཆུང་བྱེད་ཡ་ཅིག་ཡོད་བསྡད་པ་ཅིག་སྔ་མོ་ལ་དྭགས་གླེ་ལ་དེ་གོ་སོང་། གཞུག་གུ་ཟངས་དཀར་ལ་དེ་འདྲ་ཅིག་གོ་ཡོང་གི། དེང་སང་ཁྱེད་རང་ཚོ་ག་འདྲ་ཡོད། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི། ངའི་ཆོས་ལ་ཨེ་ནི་རིགས་དང་རུས་གང་ཡང་མི་གཙོ། ཨེ་ནི་ཉམས་ལེན་བྱེད་ཡ་དེ་གལ་ཆེན་པོ་ཡིན། བཅོམ་ལྡན་འདས་ཁོ་རང་གིས་ཐག་བཅད་པ་རེད་བ། བཅོམ་ལྡན་འདས་ཁོ་རང་གིས་ཐག་བཅད་པའི་གཞུག་གུ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཚོས་དེ་འདྲའི་གི་རིགས་རུས་དབྱེ་འབྱེད་བཏང་ན་རྩ་བ་ཉིད་ནས་ནོར་བ་རེད། སྐབས་རེ་ཡུལ་པའི་ཡུལ་ཆོས་ནང་ལོགས་ལ་དེ་འདྲས་ཅིག་ཡོང་བསྡད་པ་ཡོད་ན། ད་འདི་ད་ང་ཚོ་ཤེས་ཡོན་ཡར་རྒྱས་འགྲོ་གི་ཡོད་རེད། སངས་རྒྱས་པའི་ཆོས་ཀྱི་གོ་རྟོགས་ཡར་རྒྱས་འགྲོ་གི་ཡོད་རེད། ད་གང་ལྟར་ཆོས་ནས་གསུངས་བཞག་པ་དེ་དང་མི་མཐུན་པ་ཡོད་བསྡད་པ་དེ་འདྲ་ཡོད་པ་ཡིན་ན། དེ་ང་ཚོ་བསྒྱུར་བཅོས་གཏང་དགོས་རེད་མ་གཏོགས། དེ་ང་ཚོ་སྔར་ལམ་ཡིན་ཟེར་ལབ་ན་ནོར་འཁྲུལ་རེད། རྒྱ་གར་དེང་ལ་མ་caste system་ཡོད་པ་དེ་ངོ་རྒོལ་མཐར་ཕྱིན་པ་ཡོད། དེ་ཀྱང་འགྱུར་བ་གཏང་དགོས་ཀྱི་ཟེར་ནས་ངས་རྟག་པར་བཤད་བསྡད་ཀྱི་ཡོད། ངས་རྒྱ་གར་ཧིན་དུ་བླ་མ་ཚོ་ལ་ངས་འབོད་སྐུལ་བྱེད་ཀྱི་ཡོད། ད་བླ་མ་ཚོས་གསུང་དགོས་རེད། དེ་ད་ག་ཅིག་ག་སོག་རེད། ཆོ་ག་རུ་ཤུ་སྟོན་ཅིག་སྦྱིན་སྲེག་འབྲི་ལུགས་ཅིག་འདུག་བྱས་པ་གཅིག་པོ་གིས་ཡོང་གི་མ་རེད་ད། ད་མང་ཚོགས་ལ་མ་ཨ་ནི་རྗེས་ལུས་ཆོས་ཀྱི་མིང་གི་ཐོག་ནས་རྗེས་ལུས་ཀྱི་རྣམ་པའི་གོམས་གཤིས་ཡོད་པ་དེ་ཚོའི་གྲས་ད་གསལ་བོ་རེད། དེ་མ་ཁ་གྲག་མཁན་དེ་ཆབ་སྲིད་པ་གཅིག་པོ་འགན་མ་རེད། གང་ལྟར་ཅིག་ཆོས་ལུགས་ཀྱི་དབུ་ཁྲིད་ཚོས་ཞལ་གསང་དགོས་རེད་ཟེར་ནས་ངས་འདི་རྟག་པར་བཤད་བསྡད་ཀྱི་ཡོད། ད་བྱས་ན་ཨེ་ད་རེས་དགོས་དོན་གཙོ་བོ་དེ་ཟ་མ། ཟ་མ་ཟ་ཡ་རེད་ཟེར་ན། ད་ང་ཚོ་ཁ་ལག་ཟས་ན་བྱས་སོང་ཨ། ཨེ་ནི་ང་ཚོ་ཁ་ལག་ག་བ་རེད། ཁ་ལག་གཏོང་ས་ག་ད་ག་རེད་པས། བྱས་ཙང་ཡང་ཁ་ལག་ཟ་གི་ཟ་གི་ལས་ང་ཚོ་མེག་རོ་ཕོན་བེད་སྤྱོད་བྱས་བྱས་ཡང་དྲི་བ་དྲིས་ལན་འདྲ་བྱེད་ཀྱི་ཡིན་ན་དེ་གང་དགའ་པོ་ཡོད། ཨེ་ནི་གཞུག་གུ་དེ་ད་ཚེ་མཐའ་ཟུང་འབྲེལ་གྱི་ཚེ་སྒྲུབ་ཅིག་ཡོད་རེད། ཚེ་མཐའ་ཟུང་འབྲེལ་གྱི་ཚེ་སྒྲུབ་ཅིག་ སྔ་མོ་ང་ཆུང་ཆུང་སྒང་ནས་ངས་དེ་ཚེ་དབང་ཞུས། ཚེ་སྒྲུབ་དུས་དུས་ལ་བྱེད་ཀྱི་ཡོད་རེད། དེ་ཚེ་སྒྲུབ་དེའི་གཞུག་གུ་དེ་ཨེ་ནི་ཤིས་བརྗོད་ཚིག་སྙན་པོ་ཅིག་ཡོད་རེད། དཔོན་སློབ་མི་འབྲལ་ལྷན་ཅིག་འགྲོགས། དཔོན་སློབ་མི་འབྲལ་ལྷན་ཅིག་འགྲོགས། སྐུ་ཚེ་མི་འགྱུར་སྲ་ཞིང་བརྟན། ཇ་ཆང་ཞལ་དྲོ་རྒྱུན་མི་ཆད། སྐྱིད་ལ་བྱོན་པའི་བཀྲ་ཤིས་ཤོག་ཟེར་ཡག་ཅིག་ཡོད་རེད། བྱས་ཙང་ཀ་འདི་ཤོ་ལོ་ཀ་འདི་བཏོན་པའི་ཁ་ཐུག་ལ་ཨ་ནི་སྟག་བྲག་རིན་པོ་ཆེ་སྐྱབས་སུ་མཆི། ངའི་དགེ་ཚུལ་གྱི་སློབ་དཔོན་རེད། དབང་མང་པོ་ཞུས་པ་རེད། བཀའ་དྲིན་ཅན་གྱི་བླ་མ་ཡིན། ཨ་ནི་ང་ཆུང་ཆུང་སྒང་ལ་ཡང་ཨ་ནི་ཚེ་སྒྲུབ་མཚམས་མཉམ་དུ་ལ་ཞུ་གི་ཡོད་རེད། བྱས་ཙང་ཀ་ཨེ་ནི་ཚིགས་བཅད་འདི་བཏོན་པའི་ཁ་ཐུག་ལ་ཡ། ཇ་ཆང་ཞལ་དྲོ། ཇ་དང་ཆང་གི་ཞལ་དྲོ་རྒྱུན་མི་ཆད་གསུངས་ཙང་ནི་སྟག་བྲག་རིན་པོ་ཆེ་ང་ཚོ་གཟིགས་བྱས་ཇ་ཆང་ཟེར་སོང་ག་གནང་གི་ད་སྐུ་ཚེ་གནང་བྱས། བྱས་ཙང་ཀ་ད་དེར་དེ་ཅིག་ཁོ་ར་ཚིག་འདི་ནང་བཞིན་བྱས་ཕྱིན་པ་ཡིན་ན་ངས་དང་པོ་དེ་དགའ་ལྡན་ཁྲི་རིན་པོ་ཆེ་ལ་ཡང་དེ་རིང་མཆོད་ཆང་ཏོག་ཙམ་བཞེས་རོགས་གནང་ཟེར་ནས་ཞུ་ཡག་བསམ་སླེབས་ཀྱི་ཡོད་རེད། རིན་པོ་ཆེ་རྒན་ལ་དབུ་ཁྲིད་བྱས་མཆོད་ཆང་ཐིག་ཙམ་བཞེས། ཨ་ནི་ངས་ཡི་ཐིག་ཙམ་བཏུང་བྱས། ད་ག་ཚོད་ད་ག་ད་བཅོམ་ལྡན་འདས་ཀྱིས་ང་ལ་སྟོན་པར་སྨྲ་བ་རྣམས་ཀྱིས་ཆང་རྩ་ཡི་རྩེ་མོ་རྩེ་མོའི་ཟིལ་པ་ཙམ་ཡང་བཏུང་འགྲིག་གི་མ་རེད་གསུངས་པ་རེད་བ། ད་དེ་མཆོད་ཆང་ཚོད་དེ་དེ་ཡིན་ད་རིན་པོ་ཆེ། དཔོན་སློབ་མི་འབྲལ་ལྷན་ཅིག་འགྲོགས། སྐུ་ཚེ་མི་འགྱུར་སྲ་ཞིང་བརྟན། ཇ་ཆང་ཞལ་དྲོ་རྒྱུན་མི་ཆད། སྐྱིད་ལ་བྱོན་པའི་བཀྲ་ཤིས་ཤོག་རིན་པོ་ཆེ་རིན་པོ་ཆེ་འདི་ཐོག་བཞེས། ཤིན་ཏུ་ཁོ་ཤིན་ཏུ་ཁོ་དེ་འདུག་གོ། འོ་དེ་ཐིག་བཞེས་ཐིག་བཞེས། ཆང་སུ་འདུག་གས། འོད་ཟེར་རྡོ་རྗེ་རིན་པོ་ཆེ་ཆུ་རྐྱང་རེད་ད། དེ་ནས་སྐུ་མདུན་ནས་སྟེར་དགོས་སོང་བ་དང་དེ་ནས་ཨི་ཡི་མཇུག་དེ་ལ་ཁྱེར་ཏེ་ན་དེ་ནས། འདི་སོང་ཙང་ནས་སྟག་བྲག་རིན་པོ་ཆེ་ང་གཟིགས་ནས་ཞྭ་མོ་ཞིག་བཞེས་ཀྱི་རེད། དེ་སུ་ཅིག་སྐུ་ཚེ་གནང་གི་ཡོད་རེད། ད་འགྲིག་སོང་ཡ། གཞན་ད་ག་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བ་དང་བཅས་པའི་ཐོག་ནས། ད་ང་རང་གི་བསམ་ཚུལ་ཞུས་པ་ཡིན་ན། དེ་ནི་ཁ་སང་༸སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་ཁ་སང་མཇལ་ཁ་ཞུས་པའི་སྐབས་ལ་ངས་བསམ་ཚུལ་ཅིག་འདི་ཞུས་པ་ཡིན། ཨ་ནི་ད་སྔོན་མ་ནས་ཡིད་བཞིན་ནོར་བུ་མཆོག་ཚུར་ལ་དྭགས་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་ནས། དེ་ནི་ཅིག་གི་ང་རང་ཚོ་ཆོས་ལུགས་ཁག་ཡིན་ནའང་རེད། ཨ་ནི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་ཆོས་བརྒྱུད་ཚང་མ་ལོག་གང་ལྟར་མཐུན་འབྲེལ་ཡོང་ཡ་ཆེད་དུ་བཀའ་སློབ་ཡང་དང་ཡང་དུ་ཟེར་གནང་གི་ཡོད་རེད། ཨ་ནི་ཐེངས་དང་པོ་ད་ང་རང་ཚོ་ད་དེ་ཡར་ཆོས་ཚུགས་ཡ་དེ་ད་ལྟ་ལ་དྭགས་མཚན་ཉིད་སློབ་གྲྭ་ནས་དབུ་འཛུགས་བྱས། དེ་ནས་ཅིག་ལོ་ལྟར་རེ་བཞིན་ང་རང་ཚོ་སྡེ་བ་ལ་དྭགས་ལ་ཡོད་པའི་གི་ཅིག་ཆོས་བརྒྱུད་ཁག་གི་དགེ་འདུན་རྣམ་པ་ཚོ་ཡིན་ནའང་རེད། དེ་ནས་ཅིག་གཞོན་སྐྱེས་རྣམ་པ་ཚོ་ཡིན་ནའང་རེད། ཚང་མ་ལོག་གང་ལྟར་ཅིག་ཞལ་འཛོམས་པའི་གི་ཐོག་ནས་དེ་ནས་ཅིག་ནང་ཆོས་ཀྱི་གོ་རྟོགས་འཕེལ་ཡ་དང་། དེ་ནས་ཆོས་བརྒྱུད་སོ་སོ་གི་ཅིག་ལྟ་གྲུབ་དེ་ཚོ་ཚང་མ་ལོག་མཁྱེན་རྟོགས་ཡོང་ཡ་ཆེད་དུ་དེ་འདྲའི་གི་ཅིག་ད་གང་ལྟར་ཡར་ཆོས་ཀྱི་བགྲོ་གླེང་ཆེན་མོ་ཞིག་འདུག་སེ་དབུ་འཛུགས་གནང་བ་འདི་དཔེ་མི་སྲིད་པའི་གི་གང་ལྟར་ཅིག་ང་ཚོ་ལ་དྭགས་ཡོངས་ལ་གང་ལྟར་དཔེ་ཅིག་བསོད་ནམས་ཆེན་པོ་ཅིག་དང་དེའི་མཛད་པ་འདི་ཧང་སང་ཡ་གི་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་དེ་ནི་ཁ་སང་ངས་ཡིད་བཞིན་ནོར་བུ་མཆོག་ལ་གང་ལྟར་སྙན་སེང་ཞུས་པ་ལ། ད་གིན་ད་དགོང་ཚོགས་ཡོད་པའི་སྐབས་ལ་ལ་དྭགས་དགོང་ཚོགས་ལ་ཡང་གང་ལྟར་ཐེངས་ཁ་ཤས་ཤིག་ང་རང་གི་བསམ་ཚུལ་ཞུས་པ་ཡིན། ཨ་ནི་ཅིག་ད་ལྟ་ལ་དྭགས་ནང་པའི་ཚོགས་འདུ་ལ་ཡིན་ནའང་སྙན་སེང་ཞུས་པ་ཡིན། ད་རེས་ཀྱི་ད་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་ནས་ང་ཚོ་ཅིག་དེ་འདུས་མང་ཡོངས་ལ་སོ་སོ་གི་ཅིག་ད་བསམ་འཆར་ཟེར་ནའང་རེད། དྲི་བ་གནང་ཡག་གི་གོ་སྐབས་གནང་དུས་ཙམ་པ་འདི་གོ་སྐབས་འདི་བརྒྱུད་བྱས། ཨ་ནི་ཅིག་ད་ལྟ་ང་ཚོ་ཡར་ཆོས་ཆེན་མོ་གང་ལྟར་ཅིག་དབུ་འཛུགས་གནང་ཡག་འདི་ཅིག་ལ་དྭགས་ནང་ཚོགས་ཀྱི་དབུ་ཁྲིད་པའི་གི་འོག་ལ་དེ་ནི་ཅིག་སབ་ཀ་མི་ཊི་བྱས་བྱས། དེའི་འོག་ལ་ཨ་ནི་ང་རང་ཚོ་དེ་ལ་དྭགས་ཀྱི་ཅིག་དགོན་སྡེ་ཆེ་ཁག་གི་འཐུས་མི་ཚང་མ་ལོག་ཡོད་པའི་གི་ཚོགས་ཆུང་ཅིག་བཙུགས་གནང་བྱས། ཨ་ནི་དེ་ཚོགས་ཆུང་དེ་གི་བརྒྱུད་བྱས་གང་ལྟར་ཅིག་ལོ་ལྟར་རེ་བཞིན་ད་ལྟ་ཡར་ཆོས་ཆེན་མོ་འདི་ང་ཚོ་བཙུགས་ཐུབ་པ་ཡིན་ན། ཨ་ནི་ཅིག་ཆོས་བརྒྱུད་ཚང་མ་ལོག་མཐུན་འབྲེལ་ཡོང་ཡག་དང་། ཨ་ནི་ཆོས་བརྒྱུད་སོ་སོ་གི་གང་ལྟར་ལྟ་གྲུབ་ཚང་མ་ལོག་མཁྱེན་རྟོགས་ཡོང་ཡག་ཆེད་དུ་དཔེ་མི་སྲིད་པའི་གི་ཡག་པོ་ཡོང་ས་རེད་བྱས་བྱས་ངས་ང་རང་གི་བསམ་ཚུལ་འདི་ཞུས་པ་ཡིན། དེ་ནི་འདིའི་ཐོག་ལ་ཡང་ཡིད་བཞིན་ནོར་བུ་མཆོག་གིས་ཨ་ནི་དགོངས་ཚུལ་དང་བཀའ་སློབ་ལམ་སྟོན་ཡོད་ན་གནང་རོགས་གནང་། དེ་ནི་གཙོ་བོ་ད་ལྟ་ཅིག་ཁ་སང་ང་གཟིམ་ཆུང་མཇལ་ཁ་ཞུ་བའི་སྐབས་ལ་འདི་དཔེ་མི་སྲིད་པའི་གི་ཡག་པོ་འདུག་གསུངས་ཅིག་བཀའ་གནང་སོང་། དེ་ཡིན་ནའང་ད་གལ་སྲིད་ཡིད་བཞིན་ནོར་བུ་གིས་གང་ལྟར་དགོངས་པ་དེ་གནང་བཞིན་ཡོད་པ་ཡིན་ན། ཨ་ནི་ཅིག་ང་ཚོ་ལ་དྭགས་ནང་ཚོགས་ཀྱི་གང་ལྟར་དབུ་ཁྲིད་པའི་གི་ཐོག་ནས་དེ་འདྲས་ཅིག་ལག་བསྟར་གནང་ཐུབ་པ་ཡིན་ན་དཔེ་མི་སྲིད་པའི་ཡག་པོ་མེད་འགྲོ་བསམ་བྱས་ང་རང་གི་བསམ་ཚུལ་དེ་འདྲས་ཞུ་ཡ་ཡིན། ཐུགས་རྗེ་ཆེ་གོ་སྐབས་གནང་བ་དེ། སྐུ་ཞབས་ཁྱེད་རང་ཁ་སང་ང་ཐུག་པའི་ཁ་ཐུག་ལ་ཡང་སྐད་ཆ་ཞུས་པ་ནང་བཞིན་རེད། ཨ་ནི་གཅིག་རེད། དགོན་ཁག་ཚང་མ་ལོག་ཅིག་དེ་འདྲ་ཅིག་དབྱར་ཆོས་ཆེན་མོ་སོགས་ཚོགས་ཐུབ་ན་ཟེར་ནས། དེ་ཡིན་དེ་ཡིན། དབྱར་ཆོས་ཆེན་མོ་ཚོགས་ཡོད་ཟེར། གོ་བསྡུར་བྱེད་ཡག་གང་ཡང་མེད་པ་བྱས། ཨ་ད་ག་ཅིག་རུག་རུག་བྱས་ཅིག་ཅིག་བྱས་ཤེས་པ་ཡིན་ནའི་ཞེ་དྲག་ངོ་མཚར་སྐྱེ་ཡག་གང་ཡང་མི་འདུག་བ། ངས་ལ་དབྱར་ཆོས་ཆེན་མོ་མཉམ་དུ་ལ་ཚོགས་པ་ལ་ཚུགས་སྟངས་རེད། ངས་ལ་གཞུང་འདི་དུ་བསླབ་དགོས་རེད། གཞུང་འདི་དུ་སློབ་སྦྱོང་བྱས། ཨེ་ནི། གང་ལྟར་ཕ་གི་བཤད་རྒྱུ་ཡོད་པ་ཞིག་ཚོགས་པ་ཡིན་ན་ཡག་པོ་འདུག་ག་ཁ་སང་ངས་ཁྱེད་རང་ལབ་པ་ཡིན་པ། འདི་དེ་ག་ས་ཡིན་ཧེ་མི་དགོན་པ། ཨེ་ནི། འདི་ཐུགས་སྲས་རིན་པོ་ཆེ་ཟླ་ཉིན་གཞེས་ཉིན་ལོ་རེད། ཨེ་ནི། ཡི་གེ་གཅིག་ཡོང་ཐུབ་ན། ཞེས་དེ་འདྲ་གསུང་གི་འདུག་ཨོ་ཡིན་ནི་ཡིན། ད་ང་ཡི་གེ་ད་ག་མཆོད་མཇལ་ཞུས་བྱས་བྱེད་ཡ་ལ་ཡ། ང་ཞེ་དྲག་འདི་སྐད་མེད་པ་སྐད་མེད་ད། ཧ་སྐད་ལེགས་མི་འདུག་སྔ་མོ་མི་གེ་བྱ་རྒོད་ཕུང་རི་ལ་ཡ། རི་པིན་གྱི་བླ་མ་ཧྥུ་ཅི་གུ་རུ་ཇི་ཟེར་དེ་གིས་ལ་དྭགས་ལ་མཆོད་རྟེན་བཞེངས་ཡོད་རེད་ལ། འོ་མི་གི་མཆོད་རྟེན་ཆེན་པོ་བཞེངས་ཡོད་རེད། དེ་དུས་མི་མཆོད་རྟེན་སྒོ་འབྱེད་རབ་གནས་བྱས་ལ་ཡ་རྒྱ་གར་སྲིད་འཛིན་ཆེན་མོ་ཡི་ཧེ་ལི་ཀོབ་ཊར་ནང་ལ་ཕེབས་སོང་། ང་དེ་དུས་སླེབས་བསྡད་རེད། ངས་དེ་དུས་འདུག་ཞུས་པ་ཡིན། ངས་སྐད་ཞུས་ཟེར་ནས། ད་ཕྱིའི་མཆོད་རྟེན་འདི་གལ་ཆེན་པོ་རེད། རེད་དེ་ཡིན་ནའི་མཆོད་རྟེན་ངོ་མ་དེ་རང་གི་སེམས་ནང་ལ་བཞེངས་དགོས་རེད་ད་ཟེར་ནས་ངས་དེ་འདྲ་ལབ་ཡིན་དེ་དུས། ད་ལྟ་ཡིན་ནའི་ད་ག་ཡོད། གཅིག་ཡི་གེ་སྐུ་ཆེན་པོ་རུ་གཅིག་དང་གཅིག་ལུས་ཅི་བྱ་ད་མི་གེ་མཚོ་པདྨ་ལ་ཡ་སློབ་དཔོན་རིན་པོ་ཆེ་གི་སྐུ་བསམ་གྱིས་མི་ཁྱབ་པ་ཅིག་བཞེངས་པ་རེད། སྐུ་ཆེ་ཐག་ཆོད་ཅིག་ཐོག་ས་ཕལ་ཆེར་གསུམ་བཞི་ཙམ་མེད་འགྲོ། རྫི་སྒར་རིན་པོ་ཆེ་ཕལ་ཆེར་ཡིན་པ་ཡོད། རྫི་སྒར་བླ་མ་ཞིག་འདུག་ག་མི་གེ་ཧོ་ཁོང་གིས། ཨ་ནི་དེ་དུས་ང་སྐད་བཏང་བ་རེད། ངས་དེ་དངོས་གནས་ད་ནི་ད་ང་རང་བས་སློབ་དཔོན་གྱི་བས་ད་རྗེས་འབྲང་ཡིན་ལ། མི་བོད་གངས་ཅན་གྱི་ད་མི་དངོས་གནས་དྲང་གནས་ཀྱི་བས་ད། མཁན་སློབ་ཆོས་གསུམ་གདན་འཛོམས་ནས་བོད་ཀྱི་སངས་རྒྱས་ཀྱི་བསྟན་པ་དངོས་གནས་དྲང་གནས་རྨ་མེད་པ་ཞིག་ཚུགས་ནས། ད་སློབ་དཔོན་རིན་པོ་ཆེ་གི་ཨ་ནི་ཐུགས་རྗེ་བྱིན་རླབས་ཟེར་ཡ་དེ་དུས་ད་ལྟ་ཡིན་ནའི་ད་ཧ་ཅང་གལ་ཆེན་པོ་རེད། ཨོ་འདུག་སེ་མོས་པ་ཞེ་དྲག་ཡོད། རེད་དེ་ཡིན་ནའི་ད་སློབ་དཔོན་སྐུ་བཞེངས་བཞག་པ་དེ་ངས་དེ་དུས་ཡིན་ནའི་བཀའ་ཆོས་ཀྱི་སར་ལབ་པ་ཡིན། སློབ་དཔོན་སྐུ་དེ་ཕལ་ཆེར་ལོ་སྟོང་ཕྲག་གཅིག་བསྡད་མདོག་ཁ་པོ་རེད། རེད་དེ་ཡིན་ནའི་གསུང་བྱོན་ཡ་ཡོད་མ་རེད་ད། ང་ཚོ་ལམ་སྟོན་དགོས་ཀྱི་ཡོད་རེད། སྐུ་ལ་ཡ་ཧ་ལས་ཀྱི་མི་འདུག་ག་དེ་ངའི་ལྟ་བ་རེད་ད། ས་དེ་འདྲ་ཡིན་དུས་ས་ནས་ཁོ་སྤྱི་ཡོངས་ཀྱི་དེ་ལྷ་ཁང་མཆོད་མཇལ་འགྲོ་ཡ་ལ་ང་ཁ་སྐད་འདོད་པ་གང་ཡང་མེད། ད་བསྟན་པ་བཤད་སྒྲུབ་གཉིས་ཀྱིས་འཛིན་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་དགོན་པ་ཚང་མ་ལོག་གི་སློབ་གཉེར་ཡག་པོ་ཞིག་བྱས། ཅིག་འཆམ་འཁྲབ་ཡག་བཟོ་འདྲ་ཅིག་དེ་འདྲ་ཞིག་བྱས་པ་དེ་ཨེ་དུང་དང་རྒྱ་གླིང་དང་ཅིག་ཟེར་ཡ་དེ་ང་ངོ་མཚར་སྐྱེ་གི་མི་འདུག་ས་དེ་འདྲ་ཡིན་དུས་དཔེར་ན་འཆམ་ཆ་བཞག་ན་གྲྭ་ཚང་ལ་ཡ་འཆམ་ཧ་ལས་པ་ཅིག་ཡོད་རེད། དེ་ངས་སླར་གསོ་བྱས་ཡོད་མ་རེད། དེ་དགོས་པ་གང་ཡང་མི་འདུག་ཟེར་ནས། དེ་འདྲ་ཡིན། ད་དེ་འདྲ་ཡིན་དུས་ཙང་ནས་ཡ་ཧ་ལས་ག་གེ་མི་འདུག་ཨོ་ད་བྱས་ནས་ངས་དེ་ཐུགས་སྲས་རིན་པོ་ཆེ་ལ་ཡ། ད་དྭགས་པོའི་ཐར་རྒྱན་གྱི་བགྲོ་གླེང་ཅིག་ཨ་ནི་གྲ་སྒྲིག་གནང་ཤོག་ཨ་ནི་དྭགས་པོའི་ཐར་རྒྱན་གྱི་བགྲོ་གླེང་གནང་པ་ཡིན་ན་ཨ་ནི་ཐར་རྒྱན་གྱི་དབུ་དེ་མ་རིགས་སྐོར་གསུངས་ཡོད་རེད། ཕྱིའི་རྐྱེན་དགེ་བའི་བཤེས་གཉེན། ནང་གི་རྐྱེན་ད་གཙོ་བོ་ཨ་ནི་ཁམས་བདེ་གཤེགས་སྙིང་པོ་ཟེར་གསུངས་ཡོད་རེད། ད་དེའི་རིགས་སྐོར་ནས་ཨ་ནི་མངོན་རྟོགས་རྒྱན་ནས་ཚུར་བླང་ཡ་ཡོད་རེད། མདོ་སྡེ་རྒྱན་ནས་ཚུར་བླང་ཡ་ཡོད་རེད། ཨོ་དེ་འདྲ་བྱས་ནས་ད་ཁོ་ཅིག་གཞུང་ཆེན་མོའི་བཤད་པ་ཆགས་ཀྱི་རེད་བ། ཨོ་དེ་གྲ་སྒྲིག་ཞིག་གནང་ཤོག་ཞུས་པ་ཡིན། ཨེ་ཟླ་ཉིན་མཇལ་དུས་ཙ་ནས་དེ་གྲ་སྒྲིག་གི་གནང་ཡོད་པས་ཞུས་པས་ནི་གང་ཡང་མེད་གསུངས་རེད། ཨེ་ད་བྱབས་སྐྱེ་མི་འདུག་བ། བྱས་ཙང་ཀ་ཅིག་ཁྱེད་རང་ཚོ་ཨེ་ནི་ག་ཚོད་རིས་མེད་ཀྱི་ཆོས་བརྒྱུད་ཚང་མ་ལོག་གི་ཨེ་ནི་ཐུན་མོང་གི་ཐོག་ནས་བྱས་ནས་ད་ཕར་ཅིག་དབྱར་ཆོས་ཚུགས་ཡ་མི་ཁྱེད་རང་ཚོས་དེ་གྲ་སྒྲིག་ཡག་པོ་བྱས་ནས་གྲ་འགྲིག་པོ་བྱུང་ན་ང་བཅར་ཏེ་བཞག་ཁྱེད་རང་ཚོ་གྲ་སྒྲིག་མ་བྱས་པ་བྱས། མིང་ཙམ་གྱི་དོན་དག་ལ་ཡ་ཨེ་ནི་ཅིག་བཤད་ཀྱི་བསྡད་ན་ཨ་བྱབས་སྐྱེ་མི་འདུག་བ། ཤེས་སོང་ཨ། འདི་ང་འདུག་སེ་ཡིན། ལན་འདུག་སེ་ཡིན་ད། བྱས་ཙང་ཀ་ང་ཟེར་ཡག་གི་བསྡད་ཡོད་མ་རེད། ཁྱེད་རང་ཚོ་ལ་རག་ལས་པ་རེད། ཁྱེད་རང་ཚོས་གྲ་སྒྲིག་ཡག་པོ་བྱེད་ད། དངོས་གནས་ཁ་ཡོད་ལག་ཡོད་ཀྱི་གྲ་སྒྲིག་བྱེད་ད། ཨེ་ནི་ང་དགའ་བཞིན་སྤྲོ་བཞིན་དུ་ཡོང་གི་རེད། དེ་ཡག་པོ་ཆགས་འདུག་ཅིག་རིས་སུ་མ་ཆད་པའི་དགོན་ཁག་ཚོས་ཁ་ཐུག་ལོ་རེ་ལོ་རེ་ལོ་རེ་བྱས་འདུག་བྱས། ཨེ་ནི་དབྱར་ཆོས་བྱས་ནས་ཅིག་ཡིན་གཅིག་མིན་གཅིག་ང་སྐད་གཏོང་ཡག་གི་དོན་དག་ལ་ཡ་དབྱར་ཆོས་ཟེར་དེ་དགོས་ཡ་ཡོད་མ་རེད། དུས་རྒྱུན་ལྡན་ནས་དབྱར་ཆོས་ཚོགས་དགོས་རེད། དབྱར་ཆོས། དཔྱིད་ཆོས། དགུན་ཆོས། སྟོན་ཆོས་བྱས་ནས་ཚོགས་དགོས་རེད། དུས་རྒྱུན་དུ་དཔེ་ཆ་ཡག་པོ་ཞིག་བལྟས། དང་སློབ་གཉེར་ཡག་པོ་བྱས། ཨེ་ནི་དེའི་ཅིག་རྒྱུགས་འབུལ་གྱི་བཟོ་འདྲ་ཟེར་ནས་མི་འདུག་གཟིགས་འབུལ་གྱི་བཟོ་འདྲ་བྱས་བྱས། ཨེ་ནི་དུས་དུས་ལ་ཡ་ཚོགས་ནས་ཨེ་ནི་ང་ཚོའི་དེ་ཡོང་དེ་བྱེད་ཐུབ་ཀྱི་རེད་པ། ད་ལྟ་དེ་ཁ་སང་བཀའ་མོལ་བྱུང་ནང་བཞིན་རེད། ཨེ་ནི་ཁྱེད་རང་ཚོ་རང་གི་དེ་འདྲ་གི་མི་ཐུགས་སྣང་ཡོད་པ་དེ་ཞེ་དྲག་ཡག་པོ་རེད། ཨེ་ནི་ཅིག་གྲ་སྒྲིག་ཡག་པོ་ཞིག་གནང་དགོས་རེད་ད། དེ་དབྱར་ཆོས་ཚོགས་ཟེར་ཡ་དེ་ད་ཅིག་དཔེ་ཆ་མར་ཅིག་སྐྱོར་བཞག་སྐད་ཆ་མ་རེད། ཡང་ཅིག་མར་གཞུང་བཤད་རུ་ཅིག་མར་སྐྱོར་བཞག་པ་གཅིག་པོ་སྐད་ཆ་མ་རེད། ད་ཁོ་དངོས་གནས་དྲང་གནས་ཀྱི་སྒྲོ་འདོགས་བཅད་ནས་བྱས་ཡ་ཅིག་དེ་ཡོང་བ་ལ་ཡ་དུས་རྒྱུན་ལྡན་ནས་གཞུང་གི་གོང་འོག་གི་དོན་དག་དེ་བསམ་བློའི་ནང་ལ་རོབ་ཅིག་ངེས་ལ། མ་མཐའ་ཡིན་པའི་ས་བཅད་ཀྱི་སྟེང་ནས་རོབ་ཅིག་ངེས་པ་ཞིག་བྱས་ནས་ཨེ་ནི་ཚོགས་དགོས་རེད་མ་གཏོགས། ད་ག་ཅིག་ལྷབ་སུས་གྲུབ་སུ་རྒྱབ་བྱས་བཤད་པ་ཡིན་ནའི་དགོས་པ་གང་ཡང་མི་འདུག་བ། ཤེས་སོང་། འདུག་སེ་རེད། These things not just like ceremony or some sort of festival and because of number of people gathered. Not that way. You see, sort of serious discussion about Buddha Dharma. In order to carry serious discussion, the whole year you have to study very seriously. It's just, you see, when people, you see, gathered, then a few pages, you see, prepare and just recite or mentioning. That is, not much meaningful. Among Tibetan sort of monastery, sometimes you see they prepare the certain sort of, say, the text. But if you ask, raise question, then no answer. Without question, then they recite something. This is not real education. Education, through lot of effort. And in Tibet, usually, you see, in order to become a scholar, good scholar, you need 20, 30 years study. At the root text learned by heart. Then each word explained. Then through dialectic debate, say you get the understanding, the precisely the real meaning. So that is the way for preserve. Not just a few ceremony and use some nice word. It's not much meaning. I always see, acting frank. You see, too much sort of polite is actually sort of deceive མ་རེད་པས། Deceive oneself, isn't it? Like that. Next question. ཕྱག་འཚལ། ཐམས་ཅད་མཁྱེན་པ་མཁྱེན། རྩ་བའི་བླ་མ་མཁྱེན། དེ་དག་ས་ཐམས་ཅད་མཁྱེན་པའི་རིགས་དང་ཡ་ཧེ་གི་སྐོར་ལ་མ་བཀའ་སློབ་མང་པོ་གསུངས་པ་མཛད། ན་ཚོ་ལ་སྔོན་མ་ནང་ཚར་མང་པོ་རྩ་བའི་བླ་མས་གསུངས་པ་མཛད། དེ་དག་སའང་བླ་མ་མཁྱེན། ལ་དྭགས་སི་ན་དེའི་རིགས་སི་ཡ་ཧེ་སོ་དག་སའང་ཡོད་ཡོད་དང་ནོ། དེ་ནི་མི་ཚང་མའི་ནང་མ་དཀའ་ངལ་ཆེན་པོ་ཞིག་ཡོད་དེ་ནོ་བླ་མ་མཁྱེན། དེ་དེ་ཡ་བླ་མའི་ཐུགས་སྨོན་ཅིག་ཐབས་ཤེས་ཤིག་དེ་ཐུགས་སྨོན་བཀའ་སློབ་ཅིག་ཟབ་མོ་ཅིག་ག་ཟུག་ཅིག་ཡ་མཛད་དགོས་ས་ཞིག་ནོ། དེ་ཐབས་ལམ་ཅིག་གཉིས་པ་ཡིན་ནང་དག་ས་ལ་ནང་པའི་ཚོགས་འདུ་སི་མ་ཕྱག་ལས་མ་དང་ཆེན་མཛད་རིན་ཡོད། དེ་བས་ཀྱང་སྔན་མ་དེ་ནས་བླ་མའི་བཀའ་སློབ་གསུངས་ན་མ་རྒྱག་པ་ཅི་བྱ་འདུག་བླ་མ་མཁྱེན། དེ་ས་ནས་ལུང་ཁུག་ལུང་ཁུག་ཚང་མའི་ནང་ང་ད་རུང་མ་ཐབས་སྐྱོ་མོ་ན་མཉམ་པོ་མི་འོང་འདུག་ཟེར་ང་ཚོ་ཡོད་དང་རིན་པོ་ཆེ། དེ་ནས་དེའོ་མི་ཉུང་ཅིག་མེད་པ་ནོ་སྟོང་ཕྲག་ཅིག་ནང་ཡོད་བླ་མ་མཁྱེན། ཡིན་ནང་དེ་བས་ཆོས་ལྟར་བླ་མའི་གསུང་བ་ནང་བཞིན་ལ་ཚང་མ་ཆོས་མ་ཟབ་མོ་ནོ་གསུང་བ་མཛད་དེ་བཀའ་སློབ་ཚང་མའི་ནང་གང་བཀའ་ཆོས་ཚང་མའི་ནང་གསུང་བ་མཛད་འདུག་ཡིན་ནང་སེམས་སྐྱོ་མོའི་ངང་ན་དེ་ནས་གཞན་ཆོས་ལུགས་ངོས་ནས་བརྟེན་ནས་འདུག་སེམས་སྐྱོ་མོའི་ངང་ན་ཆགས་པ་ཚོ་རིན་པོ་ཆེ་ཐབས་ཁོང་རང་སེམས་ཐབས་པོ་མེད་དང་། དེ་ནས་གཉིས་པ་རིན་པོ་ཆེ་མཁྱེན། དེ་ནས་ཌོག་ཊར་ཨམ་བེད་ཀར་རེད། དེ་ནས་ནང་པ་བསྒྱུར་ཡིན་འདུག་ཀ་ནས་དེ་ནང་པ་ངོས་ནས་དེ་ཟུག་དྲི་བ་རིག་འབྱོར་རིན་པོ་ཆེ་མཁྱེན། དེ་ནས་ཁྱེད་རང་ལ་དྭགས་སོ་མ་རྙིང་པ་ཞིག་སྔོན་མ་ན་བརྒྱུད་དེ་ཡོང་ཀ་ནས་ནང་པའི་ཡིན་ནོ། དེ་ནས་ང་ཅག་དག་ས་ནང་པ་སོ་མ་ཞིག་ཡིན་ནོ། དེ་ནང་པ་ཡུལ་ན་སྐ་ངོས་ནས་ནང་པ་རྙིང་པ་ངོས་ནས་ནང་དེ་ནས་རིགས་ལ་ཡ་ཕེ་ཡོད་དེ་ན་དེ་ནས་ང་ཅག་ནང་པ་སོ་མ་ངོས་ནས། དེ་ག་ཟུག་ཅིག་གི་ག་འདུག་དགོས་ས་ཞིག་ནོ། དེ་བས་ཁོང་མ་དྲི་བ་དེ་འདྲ་ཆགས་རིན་པོ་ཆེ། དེ་སྔོན་ལ་དེ་ནས་ང་ཚོས་ག་ཟུག་ཅིག་ཁོང་ལ་ལན་འདེབས་ཕུལ་དགོས་ས་ཞིག་ནོ། དེ་ནས་བླ་མའི་ཐུགས་སྨོན་ཅིག་དེ་རུང་ག་ཟུག་ཐབས་ལམ་ཅིག་ག་མཛད་དགོས་ས་ནི་རིན་པོ་ཆེ། ད་དེ་རེད། These things, you see, actually, I think through centuries, you see certain sort of habit, eventually we call, ག་སོ་ད། ག་སོ་ཀལ་ཅར་ཟེར་བས། Custom. Oh. Sometimes I really feel certain custom, in the name of religion, actually, you see, start or happen due to the feudal system. The landlord, in order to exploit more easily the low caste people, you created by God like that way. You see, I created by God as a landlord, so we have some special right. Look in history, Russia, Russian Tsar, you see, they, I said, almost I think they believe they created by God directly. So they have certain right to rule people, exploitation. So I think the caste system, I think because of the feudal system, you see, that, then some, even including some spiritual leader, you see, with name of spiritual leader, actually they exploited people, money, money. So therefore, you see, they, because of the certain practice influenced by the feudal system, you see, something useful, so they, you see, that habit, you see, they also then use the religious, religious sort of support. So that now time go, time already changed. Now there's no future of feudal system. And also, you see, the rule by one single person, that also, you see, gone. Now, time of democracy. So people are the ruler of the country. I always telling, world belongs to 7 billion human being. And each country belongs to the people of that particular sort of nation. That nation not belong to kings or queens or spiritual leaders. Actually, you see, country belongs to the people. So people are the real ruler of the country. So then, the democratic system, in spite some drawbacks there, but basically that's the best system. Rule the country by people. That's wonderful. So any sort of habit or system or habit or even cultural heritage which not suitable, not fit way, not fit in democratic system, must change. Change not through revolution, but through education, through awareness. So, you mentioned, you see, I think mainly education is the key factor in the rural area. Please emphasize more education. I think last, now over 50 years, a lot of sort of schools, wonderful. Now still you need more effort. Schools, through that way, people get more education. But Indian plain also still is a lot of problems. It's understandable. About billion populated nation, very complicated nation. Not easy. But however, you see, everybody, you see, who have some concern about these things, you see, have to work tirelessly. Like that. So education is the key factor. That's my view. And then sometimes I think individual, I think, should speak more sort of openly. That's important. Sometimes you see people just say, "Oh, wonderful, wonderful, wonderful." Actually becoming rotten, but still say, "Oh, how beautiful." Because of fantastic, fantastic. Yes. Next question. རྩ་བའི་བླ་མ་མཁྱེན། ཡིད་བཞིན་ནོར་བུ་མཁྱེན། ང་ཞིང་པ་པའི་ཐུགས་ཡིད་བཞིན་བླ་མ་རྩ་བའི་བླ་མ་མཁྱེན། ཡོད་ན་འདེབས་ཏེ་འོ་ཅན་གྱི་བླ་མ་མཁྱེན། དང་དེ་རིང་ང་ལ་དྭགས་ལ་ཨོར་ག་ནིག་ཕར་མིང་ཨེ་པི་ཡ་མ་བཟོ་བཏང་འདུག་བླ་མ་མཁྱེན། དེ་ནས་ང་གི་ཡུལ་བོ་ཁྱེད་དེ་ནང་ཨོར་ག་ནིག་ཝི་ལེཇ་དེ་ཚུ་ལ་ཌི་ཀི་ལེར་བྱོས་སོ་བླ་མ་མཁྱེན། དེ་ནས་ངའི་ཁང་པ་ཨོར་ག་ནིག་ལུད་བཅོས་ཏེ་ཟེར་ཏེ་ཡ་པ་ལན་ཆུང་ཅིག་བཏང་ཟེར་བླ་མ་མཁྱེན། ལོ་གསུམ་ནས་ཕར་ལ་མ་བལྟས་ན་བུ་གཅིག་བཏབ་སྟེ་སྡིག་པ་ཡོང་ལོག་ཟེར་འདུག་བོ་ཏོ་བཅོ་ཆོག་ག་མ་ཆོག་ཟེར་འདུག་བླ་མ་མཁྱེན། དེ་བོ་བཅོ་ཆོག་ག་མ་ཆོག་ག་ཐུགས་རྗེ་གཟིགས། ང་ཟེར་བ་ཅིག་ཟེར་ང་ཏོག་ཙམ་རོགས་པ་མང་པོ་བླ་མ་མཁྱེན། དེ་ཀོ་ཅན་བུ་ཏི་ཅི་ཟེར་ཏེ་ཡ་མ་དེ་རིང་མ་ཧེམ་མ་ཧྲན་ཏེ་བཅོས་ཏེ་ཉེ་རང་ཏི་ཡ་ཟེར་ཏེ་རྩ་བའི་བླ་མ་མཁྱེན་ཐུགས་རྗེ་གཟིགས་ས་ཟེར། Basically, I think worldwide, particularly scientists, you see, they feel use fertilizer, right? Fertilizer, chemical fertilizer, you see, for temporary, you see, you get more earns, right? More earning. But long run, very bad, destroy soil. And also, you see, people who use the farm product, which use a lot of fertilizer, also, you see, very bad for our health. So in India, in plain, most of Tibetan settlement who mainly use agriculture way, you see, now, see, we deliberately, you see, try to reduce use fertilizer and ག་ས་ཅིག་དེ། Adopt. ག Adopt organic. Oh, adopt organic sort of fertilizer, right? Like that. So, I think generally, the ག་ས། Organic. རང་བཞིན་གྱི་ཨོར་གེ་ནིག་རེད་བ། I think organic farming, farm system, I think much better. But then, some འབུ་རེད་བ། Worms. That's a difficult question. Within our own body, there are a lot of worms. So then, I think on this planet, in order to survive 7 billion human being, limitless fish, animals, really used by human being. Theoretically, yes, that's wrong. But in practical, very difficult to practice. Clear? So sometimes, for example, the ག་ས, the modern medical system, you see, in order to produce, you see, certain medicine, you need, you see, a lot of experiment on animal. So it is sad for human survival, it's a sacrifice millions, millions of animal. But if we say, "Oh, that is wrong," That also is difficult to say. So then, our very life is a quite complicated nature. So we have to judge according, you see, that complicated situation. That's the only way. Okay, that's my view. Then, as Shantadeva say, you see, we have to judge as a pro and con, pros and cons. Otherwise, 100% sort of right or right way, or 100% wrong, very difficult, very, very difficult. You see, the clear sort of line, black and white, difficult. Okay, that's my view. Next question. His Holiness, जो हमारा हिंदू धर्म ग्रंथ है, भगवत गीता है, रामायण है, महाभारत है, तकरीबन तकरीबन मैंने सबका दो चार पांच दफा अध्ययन किया है। इतना ही नहीं, इवन कुरान शरीफ का, गुरु ग्रंथ साहब का भी मैंने काफी बार उनको स्टडी किया घर में। जो हमारा भगवत गीता है, जिसको सबसे रिलीजियस बुक समझा जाता है हिंदुइज्म का, उसमें ऑन रिकॉर्ड है, लॉर्ड कृष्ण जब युद्ध क्षेत्र में थे अर्जुन के साथ 540 बीसी में, उसमें लिखा हुआ है भगवत गीता में कि जो लॉर्ड बुद्धा जी थे, popularly known as Siddhartha, Lord Buddha ji जो थे, ये 23rd अवतार थे लॉर्ड विष्णु के। He is the latest incarnation of Lord Vishnu. इसके पहले लॉर्ड कृष्ण आए आज से 5300 साल पहले मथुरा में, देवकी और वसुदेव के घर में वो पैदा हुए। लॉर्ड बुद्धा के पहले लॉर्ड कृष्ण आए। लेटेस्ट अवतार जो है लॉर्ड बुद्धा को समझा गया। और सर, मैं आपसे ये पूछना चाहता हूँ, मैं बेनती करना चाहता हूँ, क्या आप लॉर्ड बुद्धा को लॉर्ड विष्णु का अवतार या इनकारनेशन मानते हैं? क्योंकि और ये कि क्या बुद्धिज्म जो है, जो हिंदुइज्म है, बेसिकली हिंदुइज्म कोई ऐसा रिलीजन नहीं है। Basically it was a Vedic way of life, it's a Vedic religion derived from Veda. क्या ये बुद्धिज्म डेरिवेटिव है वैदिक way of life का? हिंदुइज्म का भी क्या डेरिवेटिव है? वहां से ही डिराइव किया गया है। तो क्या लॉर्ड बुद्धा जी जो थे, लॉर्ड विष्णु के अवतार थे कि नहीं थे? दूसरी बेनती मेरी, बस दो ही बातें करूंगा, बिल्कुल एक दो लाइन में। अब जब हम सभी धर्मों का अध्ययन करें, जितने भी लॉर्ड्स आए, पीर आए, फकीर आए, पैगंबर आए, सेंट्स आए, किसी ने ये अनाउंस नहीं किया कि मैं गॉड हूं, I am God. सबने कहा, I am messenger of God, मैं ऊपर वाले का एक मैसेज लेके आया हूं, यही कहा। और ये भी कहा कि अल्टीमेटली मैं एक इंसान हूं, मैं एक मैसेज लेके ऊपर वाला का आया हूं। प्रॉफेट मोहम्मद पे चले जाइए, जीसस क्राइस्ट पे चले जाइए, गुरु नानक देव पे चले जाएं, लॉर्ड बुद्धा पे चले जाएं, किसी पे चले जाएं, लेकिन क्योंकि आज जो है, आज कृष्ण जन्माष्टमी है, today is the birthday of Lord Krishna. लेकिन लॉर्ड कृष्णा एक लॉर्ड था, जिसने कुरुक्षेत्र में जब युद्ध हुआ, अर्जुन को अपना रिलीजियस सरमन देने की, एक गाइडेंस देने की जरूरत समझी। उसने क्लियरली अनाउंस किया कि अर्जुन, I am the ultimate personality of Godhood. तू नर है अर्जुन, नर इंसान में श्रेष्ठ है, मैं खुद गॉड हूँ। मैं फॉर्मलेस हूँ, बॉडीलेस हूँ, जन्म लेकर भी अजन्मा हूँ, बर्थलेस हूँ, ओमनी प्रेजेंट हूँ। तू सब कुछ छोड़, सभी देवी देवताओं को, सब पीर फकीरों को छोड़, तू मेरी शरण में आ। मैं तुझे निष्पाप करूंगा, मैं तुझे आपके ऑब्जेक्ट में ले जाऊंगा। Sir, his holiness, क्या लॉर्ड कृष्णा को आप ultimate personality of God समझते हैं कि नहीं? यही जो मेरी आपसे बेनती है। धन्यवाद, शुक्रिया, कोटि कोटि प्रणाम। I always, you see, the emphasis, all world major religious tradition, three aspects. One aspect is religion, Dharma. The real essence of Dharma is love, Karuna, Maitri, So that aspect, all major world religious tradition carry same message of practice and follower of these different tradition. You see, she should practice love, forgiveness, tolerance. That aspect, same. Second aspect is philosophy. Now, in philosophical views, there are differences, lot of differences. Basically, I think one time in Amritsar, one small international religious conference, you see, took place. I was there. There, one Sufi professor, you see, he mentioned all major world religious tradition, you see, raise three questions or three points. The first point, what is self? Second question, whether that self is, whether there is beginning or not. The third question, whether there is self, so that end or not. So it is very useful sort of the points. So, what is self? Out of these major world religious tradition, only Buddhism believe no independent self, anatma theory. The rest of all major religious tradition, you see, believe there is soul, there is atma. And then, whether there is beginning or whether there is end or not. So then you see different view. Even within Buddhism, you see different, according different school of thought. When I say, you see, even within Buddhism, it's a different school of thought, not yellow hat sect or red hat sect or black hat sect, white hat sect, no, not that way. But Nalanda tradition, Vipassana, Vipashik, Sottantik, Chittamantra, Madhyamika. So there are different views. So naturally, you see, as a different tradition, there is different philosophical views. Then your particular question, I think that is work for scholars, not me. Okay. སངས་རྒྱས་དེ་བིཤ་ནུ་ཟེར་དེ་ག་ག་རེ་ཟ་བརྩི་གི་རེད་བརྩི་གི་མ་རེད་དེ་འགྲིག་འདུག་ག་རེ། ང་ཚོ་སྟོན་པ་དེ་ཡང་རང་ཁྱབ་འཇུག་གི་འཇུག་པར་བརྩིས་ན་ཐ་མ་དེ་རེད་ཟེར། བྱས་ཙང་འདི་དེ་སི་ཀོ་ལར་ཚོ་ཐག་བཅད་ཀྱི་རེད། And obviously, I'm Buddhist. I study, I'm, say, as a sort of modern, although I born in 20th century, 1935. So basically, I belong 20th century. But my mental thinking is very much, ག་སོ་ད། Very much ག་སོ་ད། The spirit of 21st century. And also, you see, my thinking is many my friend, many scientists say, describe me, my thinking is very scientific. So, I often, you see, telling this person, half scientist, half Buddhist. So even within Buddhist certain literature, so including Buddha's own previous life story, sometimes I feel skeptical. So therefore, the different religious traditions, a certain belief, very difficult to say. Oh, ག་སོ་ད། This certain sort of belief, whether there is solid reason can prove by scientists, or certain belief, just faith, not sort of solid sort of basis. I think all religion have that kind of thing. So I'm that kind of person. So certain belief, not without solid basis, then I may say sorry. རེད་པ་ཡ། དེ་རེད་པ། But then this is a different philosophy. Different people with different mental disposition and different philosophy. You see, certain philosophy are more suitable, certain philosophy not suitable. Then, according their personal sort of the mental disposition, then should follow, should believe, I mean, certain philosophical view which suitable for you. That's better. I think the certain Hindu concept and Buddhist concept within Hindu, ག་ས་ཞུ་དེ་Sankhya philosophy, Jain philosophy, ག་ས་Vaibhashik, Vaisheshik philosophy, with Vedanta. You see, and then within Buddhism also, as I mentioned earlier, you see these different philosophical views there. So in Nalanda, I think remain a few centuries, and during those centuries, you see, scholars, you see, quite often, you see, discuss, but never solve this problem. So now, my generation, I think, better to keep, you see, this and respect. It's not much use, you see, they further sort of, ག་སོ་ད་investigate which is right, which is wrong. This extra work, better to rest. Last question. ང་དང་ལ་དྭགས་སི་དགོན་པ་ཚང་མའི་ནང་དེ་ནས་ལྷ་ཁང་འདུག་དེ་ནས་སྲུང་མའི་ཁང་ཞུ་སྟེ་འདུག་དེ་ནས་དེ་འོ་ནི་ནང་བུ་མོ་ཆ་ཆོག་འདུག་དེ་ནས་དེ་སྐོར་ལ་སྐུ་མདུན་ནས་དེ་ནས་བཀའ་སློབ་ཅིག་གསུངས། དེ་ནས་མང་དུ་ང་ཚོའི་ལ་དྭགས་པ་བུ་མོ་ཡིན་ཅིག་ཡིན། བོད་ལ་དེ་ནས་ཡོད་རེད། ལྷ་ཁང་ཁ་ཤས་ཞེས་ལྷག་པར་དུ་ཡོད་ཅིག་མགོན་ཁང་ནག་ཁུང་རྩིག་པ་དེ་ནང་ལོགས་ལ་ཡང་བུད་མེད་འགྲོ་ཆོག་མ་རེད་ཟེར་འདི་བཤད་ཀྱི་རེད། དེ་བྱབ་ཆ་ཚང་མཐོང་མི་འདུག་རྩེ་ཕོ་བྲང་ནང་ལ་ཡོད། གཟིམ་ཆུང་ཁ་ཤས་ལ་བུད་མེད་འགྲོ་ཆོག་མ་རེད། ཐ་ན་ངའི་ཨ་མ་ལགས་ག་ཚོད་ད་ཕེབས་ན་འགྲིག་གི་ཡོད་མ་རེད། དེ་ཚོའི་གྲས་དེ་ཏོག་ཙམ་འུ་ཚུགས་ཐོག་དྲགས་མིན་འགྲོ། ག་ཚོད་དངོས་གནས་དྲང་གནས་ཀྱི་དཔེར་ན་ཆོས་ཤེས་ཡིན་ཤེས་ཆོས་ལ་དད་པ་དངོས་གནས་ཡོད་དེ་ངེས་ཤེས་པ་ཡིན་ན་ཕོ་མོ་འདྲ་མཉམ་དགོས་རེད་པ། ད་ཆོས་ལ་དད་པ་ཟེར་མཁན་མེད་དེ་ངས་ད་ག་ལྟ་གོ་སོམ་ཡོང་བ་ཡིན་ན་ནི་ཡོང་འགྲོ་དགོས་ཀྱི་མི་འདུག That's my view. One occasion in Orissa, ག་ས་དེ་ལྷ་ཁང་ག་ས། Puri Jagannath. Jagannath. So I, you see, send message, I want to pay my sort of, ག་ས་ད་homage or pilgrimage. And then when concerned people say, "Oh, only Hindu, will not allow Buddhist." And one time in Nigeria, the other day I mentioned, you see, I try to pay my sort of, what's the, respect and pilgrimage to one mosque. ས་ཆ་དེ་མིང་དྲན་འདུག་ག་Lagos མ་རེད། Lagos རེད། རྒྱལ་ས་དེ་མ་རེད་ད། རྒྱལ་ས་དེ་ཨ་ཀ་ར་རེད། ཨོ། རྒྱལ་ས་དེ་ཨ་ཀ་ར་བྱས་ལ་གོ་སི་ཆེ་ཆུང་མ་ཟེར། Oh, then Lagos, I think. So, when I reach, I mean, the local, the spiritual leader, Muslim leader, he fully support. And next morning, we together went to their sort of temple. And then some youth, so they also to prevent me to enter that ག་ས་that mosque. So it is understandable. You see, people who have different views, different faith. I think traditionally, you see, we have certain sort of strong view, we and they. That kind of strong views sometimes causing even violence. Now today in Arab, Syria, Iraq, and now Libya, and some of these area. You see, the religious faith itself now causing more, sort of, I'd say, sad things. In the past, in Tibet also it happened. See, just simply, you see the different color of hat and then divide. Silly, these things are ancient, narrow-minded people whose main interest is economy, power. So totally wrong. Now we modern people, more awareness, now must realize these things are totally wrong and very harmful for Buddha's teaching. So we have to sort of think seriously. It is, we cannot say, oh, it is our tradition. We must follow that. It's inadequate reason, like that. So, okay. Now this last day. So, tomorrow morning, I will return. The Ladakh brothers, sisters, you will remain with your own problem. So, no, human life is a quite sophisticated life. So it is bound, you see, face some problem. So now this problem, you see, when we, it is natural or it is bound, you see, face different problems. Now, only oneself use our intelligence and our warm-heartedness, combine these two things, then try to solve your problem. At least try to minimize this problem. So, this problem, you see, you always seek blessing from Dalai Lama. So, I'm leaving tomorrow, so now no longer seeking Dalai Lama's blessing. So you must find your own way to solve this problem. So till next year, we will see again. Thank you.